སང་ཉིན་ང་འོ་དེ་མི་དེ་ལ་ཐུག་ག་འགྲོ་རན། རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་གོ། འོ་དེ་མི་དེ་སུ་ཡིན་མེད། ཨ་ནི་ང་ཁ་ཡིན་ཨེག་སའི་ཊེཌ་བྱེད་ཀྱི་ཡོད་མེད་རྣམ་པ་ཚོ་ཧ་གོ་གི་རེད། རྗེས་ལ་མཐོང་ནས་འོ་དེ་མི་ཐུག་ནས་ཡང་གཅིག་བྱས་ན་རྣམ་པ་ཚོ་འོ་དེ་མི་ལ་གཅིག་བྱས་ན་ངོ་ཤེས་ཀྱི་ཡོད་ས་རེད། གཅིག་བྱས་ན་ངོ་ཤེས་ཀྱི་མེད་ས་རེད། ད་ང་ཚོ་པེ་ཀིང་བྱེད་དུས་ད་འགྲོ་རེད་ལ་ཅིག་ག་འགྲོ་མེད། འོ་དེ་ཡང་གསང་བ་རེད། འོ་ད་རྣམ་པ་ཚོ་ད་དེ་པེ་ཀིང་དོ་མང་པོ་བྱེད་བསྡད་ཤག་བསམ་ནས་ཀུ་རི་ཡས་ཆགས་བསྡད་ཀྱི་ར། ག་པར་འགྲོ་གི་ཡོད་མེད། སྒམ་ཆེན་པོ་ཅིག་ནང་ལ་ཅ་ལག་མང་པོ་ཅིག་བླུགས་ནས་ད་ག་པར་འགྲོ་གི་ཡོད་མེད་ཀུ་རི་ཡས་ཆགས་བསྡད་ཀྱི་ར། ད་ཁ་ཡ་མ་རེད་རྣམ་པ་ཚོ་རང་དེ་ཚོ། འོ་དེ་ར་ང་དེ་ལ་ད་རང་དེ་ཚོ་ལ་སྐད་བཤད་བྱེད་དུ་སླེབས། ད་སྐད་བཤད་རུ་ལ་འདི་ཤི་ག་ཡ་བྱེད་དུ་ད་ག་པར་འགྲོ་ཡོད་མེད་ཅ་ལག་འདི་མང་པོ་ཁྱེར་ནས། ཨ་ནི་དང་པོ་དེ་ལ་ཨ་ནི་རྣམ་པ་ཚོ་དེ་ཝི་ལོག་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་རྣམ་པ་ཚོ་དེ་ཝི་ལོག་དེ་ཡག་པོ་བྱས་ནས་གཟིགས་རོགས་གནང་། ད་ཁ་ཡིན་ནི་དེ་ཝི་ལོག་དེ་མ་གཟིགས་ན་མཇུག་མ་བརྙན་ཐུང་དེ་ད་འོ་དེ་ད་འགོ་ཚུགས་དཀའ་ལས་ཁག་པོ་ཆགས་ཀྱི་རེད། འོ་དེ་རྫུན་མ་ལས་རྫུན་མ་ལས། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མ་མཇལ་ཡུན་རིང་། ཨ་ནི་རྣམ་པ་ཚོས་བསམ་བསྡད་ཀྱི་རེད་ད། མི་འདི་གཉིས་ད་བརྙན་ཐུང་མ་བཟོས་ནས་ད་ཧོབ་ཏུ་མེད་ལགས། ཁ་ཅིག་ན་བསམ་གྱི་ཡོད་ཅིག་ཁ་ཅིག་ན་ད་ཨེ་ནི་སྡུག་ཅག་ལ་ནི་ད་བསམ་གྱི་མ་རེད། ད་ཡ་ད་ཁ་ཅིག་ན་ཁ་ཡིན་ནི་བཟོ་གི་མིན་ན་ཨེ་ནི་བསམ་བསྡད་ཀྱི་ར། ཁ་ཡིན་ནི་ལབ་ན་འོ་དེ་རི་ཟན་དེ་ག་རེ་རེད་ལབ་ན། ང་གཉིས་ཆ་ད་ཁོ་རང་ཡང་ད་ཀོ་ལེཇ་འགྲོ། ཨ་ནི་ལས་ཀ་དང་བྱེད་བྱེད་ནས་བི་ཟི་ཆགས་ར། འོ་དེ་བརྙན་ཐུང་བཟོ་ཐུབ་ཡོད་མ་རེད། ཨ་ནི་ང་ཡང་ད་ཀོ་ལེཇ་འགྲོ། ད་ཀོ་ལེཇ་འགྲོ་གི་ར། ད་ལོ་རིམ་གཉིས་པ་ཡོད་དུས་སྐབས་སུ་ད་དེ་ལས་ཀ་མང་རུ་འགྲོ། ད་དེ་ང་ཡང་ད་བཟོ་ཐུབ་མ་སོང་། དེ་བརྙན་ཐུང་ད་འོ་དེ་ཡིན། ཨ་ནི་རྣམ་པ་ཚོ་ལ་དགོངས་ཀྱི་མེད་པ་ཞུ། ཨ་ནི་དེ་རིང་ང་ཡང་ང་གཉིས་ར། ང་གཉིས་ཀྱིས་ག་རེ་ཐག་ཆོད་ཡིན་ལབ་ན། ང་གཉིས་ཀྱིས་ཡང་བསྐྱར་ཡུ་ཊུབ་བཟོ་ཐག་ཆོད་ཡིན། ཨ་ནི་ད་དེ་རིང་ནས་ང་གཉིས་བརྙན་ཐུང་བཟོ་ཡ་རེད་ལབ་ནི་ལབ་ཡོད་དེ་ད་གུཌ་ནིའུ་སི་ལྟ་བུ་རེད། ད་རང་གཉིས་པ་དེ་ག་རེ་རེད་ལབ་ན། གཉིས་པ་དེ་སར་པ་རའི་ཛི། གཉིས་པ་དེ་དེ་གསང་བ་དེ་རེད་ད་ར། ཡིན་ན་ཡང་གསང་བ་ལབ་ནི་ད་ད་ལྟ་ལྟོས་ད་ལྟ་ག་རེ་བྱེད་ཀྱི་ཡོད་མེད་འོ་དེ་རྣམ་པ་ཚོ་ལ་བཤད་མེད་ད་ར། རྗེས་ལ་ད་བརྙན་ཐུང་ནང་ལ་བླུག་དགོས། ཁ་ཡིན་ནི་ད་ལྟ་དེ་ཅིག་ད་གསང་བ་དེ་བྱ་བྱ་བ་བསམ་ས། ཨ་ནི་ག་རེ་ལབ་ན་འདི་གཉིས་པ་འདི་འདི་ག་རེ་ལབ་ན། གསང་བ་འདི་ག་རེ་རེད་ལབ་ན། གསང་བ་འདི་ལབ་ཡ་མ་རེད་ད་ར། གང་ག་ཅིག་ཀོན་ཊེག་སི་འོ་འདི་ལབ་ཡ་རེད་ད། འོ་འདི་ག་རེ་ལབ་ན། ད་ང་འདི་ས་ཆ་གཅིག་ལ་ཊེ་རེ་ཝལ་བྱས་རེད། ངེད་ཀྱི་མི་ཚེ་ནང་ལ་ད་མི་ད་སི་པེ་ཤལ་མི་ད་འོ་མང་པོ་ཡོད་རེད་ད། འོ་འདི་ང་འོ་འདི་སི་པེ་ཤལ་མི་གཅིག་ལ་ཁ་ཅིག་ག་རེ་ཐུག་ག་འགྲོ་ཡ་རེད་རྣམ་པ་ཚོ། ཨ་ནི་ང་ད་ཡོད་དགའ་གི་འདུག་ཨེག་སའི་ཊེཌ་ཡོད་ང་། ཨ་ནི་འོ་དེ་རང་རེད། འོ་དེ་ང་འོ་དེ་མི་གཅིག་ལ་ཐུག་ག་འགྲོ་གི། ཨ་ནི་རྣམ་པ་ཚོ་ལ་སྟོན་དགོས་བསམ་ས། འོ་དེ་མི་ལ་མ་ཐུག་སྔོན་ནས་ག་རེ་ཀོན་ཊེག་སི་དེ་ག་རེ་ལབ་ན། ཀོན་ཊེག་སི་ཀོན་ཊེག་སི་ལ་དེ་ག་རེ་ལབ་ན། ད་འོ་དེ་མི་དང་ང་དེ་མ་ཐུག་ནས་ད་ལོ་ཁ་ཤས་ཅིག་འགྲོ་ཡ་རེད། ཨ་ནི་ལོ་ཡུན་མང་པོ་རྗེས་ལ་ཐུག་ཡ་རེད། ད་ར་འོ་དེ་ང་ཨེག་སའི་ཊེཌ་བྱེད་ཡོད་འདུག་ད། ད་ལོ་ཁ་ཤས་རྗེས་ལ་ཐུག་གི་མིན་ན་མི་དེ་ཚོ། ཨ་ནི་ད་གཅིག་ད་སོ་སོ་ད་འདི་ར་ད། ད་ངེད་ཀྱི་མི་ཚེ་ནང་འོ་དེ་མི་དེ་སི་པེ་ཤལ་ལོ་ར། ཨ་ནི་གཅིག་ད་སི་པེ་ཤལ་ལོ་ཡིན་དུས་སྐབས་སུ་ཨ་ནི་གཅིག་ད་ཡུན་ལོ་མང་པོ་ནས་ཐུག་ཡོད་མ་ར། ཨ་ནི་ད་ང་ཡོད་ཨེག་སའི་ཊེཌ་བྱེད་ཀྱི་འདུག་རྣམ་པ་ཚོ། ཨ་ནི་ཁ་ཅིག་རེད་ལབ་ན། ཨ་ནི་ང་འདི་ད་ལྟ་དེ་རིང་སྦེང་ལོར་ལ་སླེབས་ཡོད། ཨ་ནི་སྦེང་ལོར་ལ་སླེབས་བྱས་ནས་ཨ་ནི་ད་སང་ཉིན་འགྲོ་ཡ་རེད། སང་ཉིན་ང་འོ་དེ་མི་དེ་ལ་ཐུག་ག་འགྲོ་ཡ་རེད། རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་གོ། འོ་དེ་མི་དེ་སུ་ཡིན་མེད། ཨ་ནི་ང་ཁ་ཡིན་ནི་ཨེག་སའི་ཊེཌ་བྱེད་ཀྱི་ཡོད་མེད་རྣམ་པ་ཚོ་ཧ་གོ་གི་རེད། རྗེས་ལ་མཐོང་ནས་འོ་དེ་མི་ཐུག་ནས་ཡང་གཅིག་བྱས་ན་རྣམ་པ་ཚོ་འོ་དེ་མི་ལ་གཅིག་བྱས་ན་ངོ་ཤེས་ཀྱི་ཡོད་ས་རེད། གཅིག་བྱས་ན་ངོ་ཤེས་ཀྱི་མེད་ས་རེད། ཨེ་འདྲ་ཅིག་ཡོད་རེད། ཡིན་ནའི་ང་ཡོད་ཨེག་སའི་ཊེཌ་བྱེད་ཀྱི་འདུག་གཅིག་བྱས་ན་རྣམ་པ་ཚོ་རང་དེ་ཚོ་ངོ་ཤེས་ཀྱི་ཡོད་ས་རེད། ང་ཏན་ཏན་རང་བསམ་གྱི་འདུག་རང་དེ་ཚོ་ངོ་ཤེས་ཀྱི་རེད། ཁ་ནི་མི་འདི་དེ་སྐད་གྲགས་ཆེན་པོ་དོ་ཡོད་ད་ར། འོ་དེ་ཨ་ནི་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ད་ང་པེ་ཀིང་དོ་ཚང་མ་བྱེད་ས་ཡིན་ད་ར། ད་མང་ཆེ་བྱེད་ས་ཡིན། ད་ང་སང་ཉིན་ག་རེ་ག་རེ་དགོས་མེད་འོ་དེ་གོས་ལོག་དེ་ཚོ་ལོགས་ཀ་ཅིག་བཏོན། ཨ་ནི་ཡག་པོ་བྱས་ནས་ཅ་ལག་དེ་ཚོ་པུ་ར་ཡག་པོ་བྱས་ནས་བེག་ཅིག་ནང་ལ་ཡག་པོ་ཏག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 ་ཅིག་བླུགས་ར། ཁོ་ཚོ་བ་ཅི་ཡང་འདི་ག་རེ་ཝེཊ་གེན་མ་ཤིན་འདི་ཡང་དེ་ལོགས་ཀ་ཅིག་རྫུན་མ་ཅིག་ཡོད་ན་ཡང་དཀའ་ལས་ཁྲིད་ཟེར་གི་ར། འོ་དེ་དེ་ ཏག་ཏག་བྱས་ནས་འགྲོ་དགོས་བསམ་ས། དང་པོ་ནས་ཡང་ཨེར་པོར་ཊ་ལ་འགྲོ་ནས་སྟོན་ཨེན་བྱེད་མི་དགོས་ཨེ། ཨ་ནི་རང་རེད་ཤག་རྣམ་པ་ཚོ། ད་དེ་རིང་ཁ་ཅིག་ལ་ནི་སྦེང་ལོར་ལ་སླེབས་བྱས་ནས་ད་མོལ་ལ་འགྲོ་ཡིན། ད་ར་ཨེ་ཤི་ཡ་ག་རེ་དེ་ཨེ་ཤི་ཡ་མོལ་ཨོཕ་ཨེ་ཤི་ཡ་ལ་ནི་ཕི་ནིག་སི་མོལ་སྦེང་ལོར་ག་ཅི་འོ་དེ་ལ་འགྲོ་ཡིན། མོལ་ཆེན་པོ་དོ་ཅིག་འདུག་ཝིན་ཌོ་ཤོ་པིང་དོ་བྱས། ཨ་ནི་ག་རེ་ཨ་ཁུ་ང་ཚོ་དང་ཨ་ཁུ་དང་ཅོ་ཅོ་ང་ཚོ་ད་ཕ་ལ་ཇ་དའོ་བཏུང་། ད་ཀོ་ཧྥི་དའོ་བཏུང་། ཁ་ལག་དའོ་ཟ། ཝིན་ཌོ་ཤོ་པིང་དའོ་བྱས་བྱས་ནས་ཡང་རྒྱུ་ལས་ཡང་སྐྱིད་པོ་དའོ་བྱུང་སོང་། དེ་ད་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ནེག་སི་ཌེ་ག་ཅིག་བི་ལོག་དེ་ཀོན་ཊི་ནིའུ་བྱེད་དགོས་བསམ་ས། ད་དེ་རིང་ད་ཚོ་དགེ་བ་ལ་གཟུགས་པོ་དའོ་བཀྲུས་བྱས་ཚར་ཡིན། ད་ང་ཚོ་ག་པར་འགྲོ་ཡ་རེད་ལབ་ན་ཁ་ལག་ཟ་ག་རེད། ཁ་ལག་དེ་ག་པར་ཟ་ག་འགྲོ་ཡ་རེད་ལབ་ན། Little White Kitchen ལབ་ཡིན་དེ་ཟ་ཁང་ཅིག་ཡོད་རེད། ཨིང་ལིཤ་བྷི་རེག་ཕ་སི་ཊི་དའོ་རག་གི་རེད། ཕར་ཅིག་འགྲོ་བསམ་ས་ནི་དེ་རྗེས་ལ་ཁ་ལག་ཅིག་ཟ་བྱས་ན་ནི་ཁ་རུམ་ཅེག་ཨའུཊ་དེ་ཚོ་11ལ་བྱས་བྱས་ན་ནི་དེ་འོག་ལ་དེ་འཁྱམ་བསྡད་དགོས་ལ་ས། ཨ་ཁུ་དང་ཅོ་ཅོ་དེ་འཁྱམ་བྱས་ན་ནི་ང་ཚོ་ཚོ་12དང་ཕྱེད་ཀ་ལ་ཨེར་པོར་ཊི་ཐོན་འགྲོ་ཡ་རེད། རྣམ་པ་ཚོ་ལ་ཏིག་ཏིག་བྱེད་དགོས། བྷི་རེག་ཕ་སི་ཊི་ཨིང་ལིཤ་བྷི་རེག་ཕ་སི་ཊི་རེད་ཤག་འོ་ད་ང་ཚོ་ཅེག་ཨའུཊ་བྱས་བྱས་ནས་ད་ཕྱི་ལོགས་ལ་འཁྱམ་ག་འགྲོ་དུས། ད་ཨ་ཁུ་དང་ཅོ་ཅོ་གི་སི་ཊར་བག་སི་ལ་ཅིག་འགྲོ་དགོས་ལ་ཡིན། ད་སི་ཊར་བག་སི་ཅིག་འགྲོ་བྱས་ནས་ད་ཚོད་1སི་ཊར་བག་སི་ནང་བསྡད་དགོས་ཡིན་གྱི་རེད། ད་ཨེ་སི་ནང་ལ་བསྡད་བྱས་ན་ནི་ཨེར་པོར་ཊི་འགྲོ་ཡ་རེད། སི་ཊར་བག་སི་དེ་ང་ཚོ་ཧོ་ཊེལ་བསྡད་ས་འགྲམ་ལ་འདུག་དེ་ད་ག་རང་ལ་འགྲོ་ཤག་ང་ཚོ་ཨོར་ཌར་སླེབས་ཚར་ཤག Lychee raspberry refresher. ཡ་ཡ་ཡ། ཨ་ཁུ་ནི་ཀོ་ཧྥི་བཏུང་བསྡད་ཤག་ཅོ་ཅོ་ང་གཉིས་གཅིག་པ་གཅིག་པ། ད་ཨེར་པོར་ཊི་ལ་འགྲོ་བསྡད་རེད། ད་ང་ཚོ་ཨེར་པོར་ཊི་སླེབས་སོང་དེ། ཊར་མི་ནལ་2ག་ཅིག་ད་ང་ལྷོད་ལྷོད་རེད་ཤག་ཅོ་ཅོ་དང་ཨ་ཁུ་ཁོང་ཚོ་གིས་ཅ་ལག་ཁྱེར་འགྲོ་གི་འདུག་ང་ལག་པ་སྟོང་པ་སྟོང་པ་འདྲ་རེད་ཤག་ད་ང་ཅེག་ཨིན་བྱས་ཚར་ཡིན། ད་བེག་འདི་ཚང་མ་སྤྲད་བྱས་ད་ནང་ལོགས་གེ་ཊི་འགྲམ་ལོགས་ལ་གེ་ཊི་ནམ་བར་ག་ཚོད་རེད་ཤག་འདི་ལྟ་ཕྱིན་ཕར་འགྲོ་གི་རེད། གཉིད་ཁུག་ཡ་གྲ་སྒྲིག་བྱེད་དུས་ང་ནི་ཚོད་2ག་ཅིག་ཕ་ལའིཊ་རེད་ད་ར། ད་ལྟ་འདི་ད་གཉིད་ཁུག་ཡ་གྲ་སྒྲིག་ཡིན།